ཡོངས་གྲགས་སུ་སྐྱོང་ལ་ར་སྟོད་རིན་པོ་ཆེ་ཞེས་ཞུ་ཞིང་། རི་བོ་དགེ་ལུགས་པའི་ནང་གི་མཁས་བཙུན་བཟང་གསུམ་གྱི་སྐྱེས་ཆེན་དམ་པ་ཞིག་ཏུ་ཡོངས་སུ་བཀུར་བ་ཁོང་ཕྱི་ཟླ་5་པའི་ཚེས་24་ཉིན་གྱི་ཞོགས་པ་ཆུ་ཚོད་6་པ་ཙམ་ལ་ལོ་ཤས་གོང་ནས་བཞུགས་གནས་རྡ་རམ་ས་ལ་ཀིརྟི་བྱེས་པ་གྲྭ་ཚང་གི་ཉེ་འགྲམ་དུ་ཡོད་པའི་རྒྱ་གར་མགྲོན་ཁང་ཞིག་གི་ནང་སྐུ་གཟུགས་ལ་སྙུན་གཞི་གང་ཡང་མེད་པར་དགོངས་པ་རྫོགས་ཤིང་། ད་ལོ་དགུང་གྲངས་100་ར་ཕེབས་འདུག་ར་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་ཨ་རི་བ་ཐུབ་བསྟན་ལྷུན་གྲུབ་ལགས་སམ་ནི་ཀོ་ལ་སི་བྷི་རི་ལན་ལགས་ནི་ལོ་ངོ་བཅུ་ཕྲག་མང་པོའི་རིང་སྐྱོང་ལ་ར་སྟོད་རིན་པོ་ཆེ་མཆོག་གི་ཐུགས་སྲས་ཞལ་སློབ་ལྟ་བུར་མི་རྣམས་ཀྱིས་ངོས་འཛིན་ཞུ་བཞིན་ཡོད་པ་རེད། ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། སྐྱོང་ལ་རིན་པོ་ཆེ་ཁ་སང་འཆམ་འཆམ་ལ་ཕེབས་སོང་། ཕྱི་ལོགས་ཕེབས་སོང་། ཉི་མ་རྟག་པར་ཕེབས་ཀྱི་འདུག་ཁ་སང་ཕེབས་སོང་། དེ་ནས་མདང་དགོང་ཞལ་ལག་ཞེ་དྲག་མཆོད་མ་སོང་། དེ་ནས་གཟིམ་ཁུག་སོང་། དེ་རིང་ཞོགས་ཀས་ད་ང་ཚོ་ཆུ་ཚོད་ཏག་ཏག་ཤེས་ཀྱི་མེད། ཡིན་ནའི་ཞོགས་ཀས་ཕེབས་ཚར་རེད། སྐྱོང་ལ་ར་སྟོད་རིན་པོ་ཆེ་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡོངས་འཛིན་བགྲེས་གཞོན་རྣམ་གཉིས་དབུས་པའི་བོད་ཀྱི་ཆོས་ལུགས་རིས་མེད་ཀྱི་བླ་མ་སྐྱེས་ཆེན་དམ་པ་མང་པོའི་དྲུང་ནས་དབང་ལུང་མན་ངག་མང་དུ་གསན་ཞིང་། དུས་ཕྱིས་སུ་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོས་དབུས་པའི་རི་བོ་དགེ་ལུགས་པའི་བླ་མ་སྤྲུལ་པའི་སྐུ་དང་མཁན་ལས་ཟུར་དགེ་བཤེས་རྣམ་པར་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་དབང་ལུང་གི་གདམས་པ་རྒྱ་ཆེ་ཕུལ་ཡོད་ལ། རིན་པོ་ཆེ་མཆོག་ནས་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་སོགས་ནུབ་ཕྱོགས་སློབ་མ་མང་པོ་ཞིག་བློ་ཁ་ཆོས་སུ་བསྒྱུར་གནང་མཛད་ཡོད། རི་ཆར་གྷེར་གྱིས་རིན་པོ་ཆེ་མཆོག་ད་ཆ་དགོངས་པ་རྫོགས་པར་ཚོར་ཤུགས་ཆེན་པོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུང་གི་འདུག། And I'm kind of shook up here because he's been one of my closest friends and teachers in Dharma. ངོས་རང་ཧ་ལས་ཧོན་ཐོར་ནས་བསྡད་ཡོད། རིན་པོ་ཆེ་ནི་ངའི་སློབ་དཔོན་དང་ཆོས་གྲོགས། ཐུགས་ཉེ་བའི་གྲོགས་པོ་མཛའ་བརྩེ་ཅན་ཞིག་ཡིན། ད་ལྟ་རིན་པོ་ཆེའི་སྐུ་ཚེར་རྗེས་དྲན་ཞུ་དུས། ཐོག་མར་རིན་པོ་ཆེ་དང་མཇལ་འཕྲད་བྱུང་བ་དེ་ནི་1980་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་དུས་སྐབས་ཤིག་ལ་ཡིན་ཞེས་གསུང་གི་འདུག་ཁོང་གིས་མུ་མཐུད། He held many of the lineages himself. རིན་པོ་ཆེ་མཆོག་གིས་རྒྱུན་ཆད་པའི་ཉེན་ཁ་ཡོད་པའི་བཀའ་ལུང་མན་ངག་དཀོན་པའི་རིགས་མང་པོ་ཞིག་ས་དགེ་བཀའ་རྙིང་གི་བརྒྱུད་འཛིན་པ་རྣམས་ལ་བརྒྱུད་སྤེལ་གནང་ཞིང་། རིན་པོ་ཆེ་མཆོག་ནི་ཐུགས་གཤིས་བཟང་ལ་ཐུགས་གཉོམ་ཆུང་བ། མཁས་པ་རྩེ་ཕུད་ཞིག་དང་ཐུགས་ཡིད་མ་རངས་པ་རྩ་བ་ནས་མེད་པ་ཞིག་རེད་གསུངས་བྱུང་། All the teachings that we were able to organize with His Holiness the Dalai Lama, I know was a high point of his life and my life. That we were རི་ཆར་གྷེར་ལགས་ཀྱིས་སྐྱོང་ལ་ར་སྟོད་རིན་པོ་ཆེ་མཆོག་ནི་དུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་ཞབས་ཕྱི་སྒྲུབ་གནང་རྒྱུར་ཐུགས་འདུན་གཏད་གནང་མཁན་ཡིན་ཞེས་གསུང་གི་འདུག་ལ། ཁོང་དང་སྐྱོང་ལ་ར་སྟོད་རིན་པོ་ཆེ་ལྷན་རྒྱས་ཀྱི་ཐོག་ནས་ཨ་རིའི་ནིའུ་ཡོག་སེན་ཊྲལ་པཱརཀ་སྐྱིད་མོས་ཚལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་ཞིག་བྱུང་བར། མི་མང་འབུམ་ཕྲག་འགའ་ཤས་བཅར་ཡོད་པ་འདི་ནི་རིན་པོ་ཆེ་དང་ང་གཉིས་གཉིས་ཀའི་མི་ཚེའི་ནང་གི་དུས་སྐལ་བཟང་ཤོས་ཤིག་ཡིན། ད་ལྟའི་སྐྱོ་སྣང་གི་དུས་ཚོད་འདི་ནས་སླར་གསོ་ཡོང་བར་དུས་ཡུན་རིང་པོ་ཞིག་འགོར་རྒྱུ་མ་ཟད། བོད་མིའི་སྤྱི་ཚོགས་ལ་མཚོན་ན་གྱོང་གུན་ཧ་ཅང་གི་ཆེན་པོ་ཞིག་རེད་ཅེས་གསུངས་བྱུང་། སྐྱོང་ལ་ར་སྟོད་རིན་པོ་ཆེ་མཆོག་ནི་བོད་རྒྱ་ནག་གིས་བཙན་བཟུང་མ་བྱས་པའི་སྔོན་ནས་འབྲས་སྤུངས་ཀྱི་བླ་མ་སྐད་གྲགས་ཅན་ཞིག་ཡིན་ལ། ཕྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲྭ་སྐོར་དམ་བཅའ་མཛད་པའི་སྐབས་སྐྱོང་ལ་ར་སྟོད་རིན་པོ་ཆེ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྟགས་གསལ་ཕུལ་མཁན་གྲས་སུ་ཡོད་པ་རེད། His Holiness was extremely fond of him. རིན་པོ་ཆེ་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མི་ཕྱེད་པའི་དད་པ་ཐོབ་པའི་བླ་ཆེན་སྐྱེས་བུ་དམ་པ་ཞིག་ཡིན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིན་པོ་ཆེར་དམིགས་བསལ་གྱི་ཐུགས་བརྩེ་ཆེན་པོ་གནང་ཡུལ་ཞིག་ཀྱང་ཡིན་པ་རེད། རི་ཆར་གྷེར་ལགས་དང་བཀའ་མོལ་ཞུས་པའི་སྐབས། ཁོང་གིས་རིན་པོ་ཆེ་བོད་ནང་དུ་མཉམ་ཁྲིད་ཕེབས་རྒྱུའི་གོ་སྐབས་ཤིག་བྱུང་བ་དེའི་སྐོར་གསུངས་བྱུང་། ཁོང་གིས་རྒྱ་ནག་ཏུ་འགྲོ་བའི་སྐབས་ངོས་རང་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ཞིག་ཡིན་ན་ཡང་། བོད་དུ་འགྲོ་བའི་སྐབས་མི་ཚོས་རིན་པོ་ཆེར་དད་གུས་ཇི་ཙམ་ཞུ་བ་མཇལ་བྱུང་བ་ནི་སེམས་ལ་གཡོ་འགུལ་ཐེབས་པ་ཞིག་བྱུང་ཞེས་གསུངས་བྱུང་། བསྟན་འཛིན་དགེ་ལེགས་ལགས་ནི་ཐེ་ཝན་མི་རིགས་ཤིག་ར་སྟོད་སྐྱོང་ལ་རིན་པོ་ཆེའི་ཆོས་འབྲེལ་མང་པོར་གསུང་སྒྱུར་ཞུ་མྱོང་ཡོད་མཁན་གྱི་སློབ་མ་ཞིག་ཡིན་པ་རེད། དེ་གའི་ད་ནི་ཨིང་ལན་ནས་སློབ་སྦྱོང་བྱེད་དུས་ཙམ་པ་དུང་དཀར་རིན་པོ་ཆེ་ད་བོད་ཀྱི་མཁས་དབང་དུང་དཀར་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བ་རེད་བ། དེ་དུས་ང་དུང་དཀར་རིན་པོ་ཆེ་གིས་ད་ཁྱེད་རང་མ་འོངས་པ་ན་ག་རེ་བྱེད་མཁན་ཡིན་པ་གསུངས་དུས་ང་ཕར་ཨ་རི་ལ་ཡ་ང་ཚོ་ཕ་གིར་ད་ལྟ་ཐེབས་རྩ་ཚོགས་པ་ཅིག་ཡོད་རེད། དེ་ཡ་ལས་ཀ་བྱེད་གར་འགྲོ་མཁན་ཡིན་ཞུས་པ་ཡིན། དེ་དུས་དུང་དཀར་རིན་པོ་ཆེ་གིས་འདི་བཀའ་གནང་སོང་། ད་ནིའུ་ཡོག་ལ་ཕར་ཕྱིན་པ་ནི་ཕ་གིར་ར་སྟོད་སྐྱོང་ལ་རིན་པོ་ཆེ་བཞུགས་ཡོད་རེད། ཁྱེད་རང་ངེས་པར་དུ་ར་སྟོད་སྐྱོང་ལ་རིན་པོ་ཆེ་ཞབས་ལ་གཏུགས་ན་ཡག་པོ་རེད། རིན་པོ་ཆེ་དངོས་གནས་ད་བར་དུ་མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་འདྲ་རེད་ཅེས་བྱས་གསུངས་དུས། ཨ་ནི་དུང་དཀར་རིན་པོ་ཆེ་གིས་ར་སྟོད་སྐྱོང་ལ་རིན་པོ་ཆེ་གསུངས་དུས་ཙམ་པ་ཕྱག་གཉིས་དེ་འདྲའི་ཕྱག་གཅིག་འདུག་གནང་བྱས་བྱས་མཁས་གྲུབ་གཉིས་ལྡན་རེད་བསམ་པ། ཨ་ནི་ང་ཚོ་བོད་དུ་ཧོན་རུ་ཐོན་ནས་ད་བོད་ནང་ལ་དུང་དཀར་རིན་པོ་ཆེ་ཟེར་ཙམ་པ་ཞེ་པོ་ཅིག་ང་ཚོ་མཁས་པའི་དབང་པོ་ལ་བརྩི་གི་ཡོད། ད་ཁོང་གིས་ཕྱག་འདི་ཚོ་བྱས་ཐལ་མོ་གནང་ཡ་ཅིག་གི་མཁས་གྲུབ་གསུངས་པ། ཨ་ནི་འདི་བག་ཆགས་ཞེ་པོ་ཅིག་བྱུང་། སྐྱོང་ལ་རིན་པོ་ཆེ་མཇལ་མྱོང་བའི་མི་ཚོར་རང་བཞིན་གྱིས་རིན་པོ་ཆེར་དགའ་སྣང་ཆེན་པོ་ཞིག་ཡོང་གི་ཡོད་པ་རི་ཆར་གྷེར་ལགས་ཀྱིས་གསུངས་བྱུང་ལ། ཁོང་གིས་དཔེར་ན། རིན་པོ་ཆེ་མཆོག་ནི་མཁས་པ་རྩེ་ཕུད་ཞིག་དང་ཉམས་ལེན་པ་རྩེ་ཕུད་ཞིག་ཡིན་ན་ཡང་། རིན་པོ་ཆེར་ཁེངས་པ་སྤུ་ཙམ་ཡང་མེད་མཁན་ཞིག་ཡིན་པ་མ་ཟད། མི་ཚང་མར་ཀུ་རེ་གནང་བ་དང་ཞལ་འཛུམ་མདངས་རྟག་ཏུ་ཡོད་མཁན་ཞིག་ཡིན་པ་གསུང་གི་འདུག་རིན་པོ་ཆེར་དགའ་ཞེན་ཞུ་མཁན་ནང་པ་ཙམ་མིན་པར་ནང་པ་མ་ཡིན་པའི་བློ་སྟོབས་ཀྱི་གྲོགས་པོ་མང་པོ་ཞིག་ཡོད་ཅིང་། དེའི་གྲས་ཤིག་ནི། རིན་པོ་ཆེའི་གཟིགས་སྐྱོང་དང་ལས་ཀ་གནང་ཡུལ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་ཌེ་རན་སི་མིཐ་ལགས་ཡིན་པ་རེད། He employed me when he didn't have to employ me. He treated me like an equal. ཁོང་གིས་ཚོར་བ་སྐྱོ་སྣང་ཆེན་པོའི་ངང་། ངོས་རང་ཆོས་ལུགས་ཀྱི་ཐོག་ནས་ཡེ་ཤུའི་གནམ་བདག་རྗེས་འབྲང་པ་ཞིག་ཡིན། རིན་པོ་ཆེ་མཆོག་གིས་ངའི་མི་ཚེའི་ནང་ཧ་ལས་པའི་ཕན་ཐོགས་མང་པོ་གནང་ཡོད། བརྗོད་དུ་མི་ལང་བ་ཞིག་རེད། དཔེར་ན་ང་ལ་ལས་ཀ་གནང་དགོས་མེད་ཀྱང་ང་ལ་མི་གཞན་ལྟར་གཅིག་མཚུངས་ཀྱི་གཟིགས་པ་གནང་གི་ཡོད། རིན་པོ་ཆེ་མཆོག་ནི་ཧ་ལས་པའི་མི་བཟང་པོ་ཞིག་རེད་ཅེས་འགྲེལ་བརྗོད་གནང་བྱུང་། The world is without a very important person. He once said to me, when a good ཊོ་ནི་སི་པི་ནར་ལགས་ནི་ར་སྟོད་རིན་པོ་ཆེ་མཆོག་གིས་བཙུགས་པའི་བོད་ཀྱི་ལྟེ་གནས་ཁང་གི་ལས་བྱེད་པ་ཡིན་པ་དང་། ཁོང་གིས་རིན་པོ་ཆེ་དགོངས་པ་རྫོགས་པ་འདི་ནི་འཛམ་གླིང་ལ་འགྱུར་བ་ཐེབས་པ་ཞིག་ཡིན་པ་ངོས་འཛིན་ཞུ་གི་ཡོད་ཅེས་དང་། དེ་ཡང་སྐབས་ཤིག་ལ་རིན་པོ་ཆེ་ཁོང་ཉིད་ཀྱིས་ཊོ་ནི་ལ། སྐྱབས་རྗེ་གླིང་རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་སུ། མཆོད་མེ་1000་གི་ནང་ནས་མཆོད་མེ་གཅིག་མེད་པར་གྱུར་ན་ཡང་འགྱུར་བ་འདི་ནི་རླབས་ཆེ་བ་ཞིག་ཡིན་པ་གསུངས་པ་དེ་ད་རེས་དྲན་སྐུལ་བྱུང་པ་ངོ་སྤྲོད་གནང་གི་འདུག་ར་སྟོད་སྐྱོང་བླ་རིན་པོ་ཆེ་མཆོག་ནི་བོད་མདོ་ཁམས་བྲག་གཡབ་ཏུ་ཕྱི་ལོ་1923་ལོར་འཁྲུངས་པ་དང་། དགུང་ལོ་5་ལ་ཕེབས་པའི་སྐབས་རྒྱལ་བ་སྐུ་ཕྲེང་13་པ་ཆེན་པོས་སྐྱོང་བླ་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་མཛད་ཡོད་པ་རེད། ཁོང་དགུང་གྲངས་6་ལ་ཕེབས་པའི་སྐབས་རབ་ཏུ་བྱུང་ནས་ར་སྟོད་གྲྭ་ཚང་དུ་ཆོས་ཞུགས་གནང་རྗེས། རིམ་པས་འབྲས་སྤུངས་སུ་གཞུང་ཆེན་སློབ་གཉེར་གནང་སྟེ་དགུང་ལོ་21་ཙམ་ལ་ཕེབས་པའི་སྐབས་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་ཤིང་། ཡོངས་གྲགས་ཀྱི་མཁས་པའི་དབང་པོ་ཞིག་ཏུ་གྱུར་ཡོད་པ་རེད། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་སྔགས་ཀྱི་སློབ་གཉེར་གནང་སྟེ་གྲྭ་ཚང་གི་དགེ་བསྐོས་བར་མཛད་འགན་བཞེས་གནང་འདུག་པ་དང་། བོད་ནང་དུས་འགྱུར་བྱུང་བའི་རྗེས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཡུ་རོབ་དང་དེ་ནས་ཨ་རིའི་ནང་ཕེབས་ཏེ། ཕྱི་ལོ་1968་ལོ་ནས་བཟུང་ཨ་རིའི་ནིའུ་ཡོག་ཏུ་བཞུགས་ཤིང་། ཕྱི་ལོ་1975་ལོར་རིན་པོ་ཆེ་མཆོག་གིས་ནང་ཆོས་སློབ་གཉེར་བྱེད་སའི་བོད་ཀྱི་བསྟི་གནས་ཞེས་པ་ཞིག་གསར་འཛུགས་དང་ཆབས་ཅིག་དེ་གར་ལོ་ངོ་30་ལྷག་གི་རིང་འགན་འཛིན་དང་སློབ་ཁྲིད་གནང་མཁན་གྱི་གཙོ་འགན་བཞེས་གནང་ཡོད་པ་རེད། རིན་པོ་ཆེ་མཆོག་ནས་མོན་གྷོ་འདོད་རྒུ་གླིང་དུ་ར་སྟོད་གྲྭ་ཚང་ཕྱག་བཏབ་པ་དང་། གྲྭ་ཚང་དེ་ཡི་དགེ་འདུན་པ་ཚོས་བསླབ་པ་སློབ་གཉེར་དང་། གཞན་གྲྭ་ཚང་དེ་ཡི་འཛིན་སྐྱོང་གི་ཐད་དངོས་ཤུགས་བར་གསུམ་དུ་ཐུགས་འགན་ཆེན་པོ་བཞེས་གནང་ཡོད་པ་རེད། འདས་པའི་ལོ་ཤས་གོང་ནས་རིན་པོ་ཆེ་མཆོག་རྒྱ་གར་དུ་སྐུ་བཞུགས་གནང་བ་དང་། ལྷག་པར་དུ་ཕྱི་ལོ་2020་ཕྱི་ཟླ་3་པའི་ནང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཤུགས་ཆེ་ཁྱབ་གདལ་བྱུང་བའི་གནས་ཚུལ་བྱུང་རྗེས་ནས་བཟུང་། རིན་པོ་ཆེ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་གི་ཉེ་འཁོར་ས་གནས་སུ་བཞུགས་རྒྱུ་ཐུགས་ཐག་བཅད་གནང་གིས། འདས་པའི་ལོ་2་ལྷག་ཙམ་གྱི་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁོར་དུ་བཞུགས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།